ད་སང་ཉིན་ནས་ང་ཚོ་གྲྭ་ཚང་གི་ལོ་འཁོར་རྒྱུགས་སྤྲོད་ཀྱི་སྡེ་ཚན་ནང་ནས་བློ་རྒྱུགས་ཀྱི་སྡེ་ཚན་འདི་སང་ཉིན་ནས་འགོ་ཚུགས་རེད་ཤག་ད་དེ། ད་སང་ཉིན་རྒྱུགས་སྤྲད་མཁན་དེ་ཚོ་དེ་ག་འདྲ་སྦྱང་གི་འདུག་དགོང་དག་ཆུ་ཚོད་དང་པོ་གཉིས་པ་བར་དུ་སྦྱང་གི་རེད་ད་ཁོང་ཚོ། ད་ཨོ་བཟོས་ཚར་ཟེར་ད། ཚར་ཟེར། ད་ཚར་དགོས་ཡིན་པ་རེད། ད་སང་ཉིན་སྤྲད་རོགས་ནས། ཤོག་ག་ཚོད་སྤྲད་རེད་ད། 16་ལྷག་ཡོད་རེད་ད་གི། 16། ལྷག་ལྷག་ག་ཚོད་ཡོད་ད། 20 30་ཟེར་བས། འོ་དེ་ལས་ཡོད་མ་རེད། འོ་དེ་ལས་ཡོད་མ་རེད། གསང་བ་རེད། ག་རེ་སྤྲད་ཡིན། བློ་རིག་རེད། དོན་བདུན་ཅུ་རེད། དོན་བདུན་ཅུ་དང་། མཛོད། དོན་བདུན་ཅུ་ཆ་ཚང་ཡོད། ཆ་ཚང་སྤྲད་རེད། ཝ་ཡི་ཀེ་སིང་ལང་སི་ཀེ། དེ་ནས་མཛོད། ཚང་ཡོད་མ་རེད་གན། ཆ་ཚང་དོན་ད། མཛོད་གནས་ག་ཚོད་བར་དུ་སྤྲད་ཡིན། གསུམ་པ་བར་དུ། ཨ་ཡི་ཀེ། འགྲིག་ཤག་འགྲིག་ཤག་དེ་ནི་མ་འདྲ་བ་དེ་སྐར། ད་དེ་ཡང་ཕྲུ་གུ་གསར་པ་རེད་ད། ཁོ་གསར་པ་རེད་ད་དེ་ལ། ཁྱོད་ཤོག་ག་ཚོད་སྤྲད་ཡོད་ཁྱོད་ལ། ཤོག་གུ། དཔེ་ཆ་ནང་ག་ཚོད། དཔེ་ཆ། དཔེ་ཆ་དགུ། དཔེ་ཆ་ནང་དགུ་ཡོད། ཨ་ཡི་ཀེ། ཕྲུ་གུ་གསར་པ་རེད་ད་ཁོ་ཡང་། ཨོ་སྦྱང་ཤག་འགྲིག་འདུག་ཡ། ད་འགྲིག་ཟེར་ད། བཟོས་ཚར་མེད། དཔེ་ཆ་དེ་བཟོས་ཚར་མེད་ད། གྲ་སྒྲིག་ཡོད་ར། ཤོག་ག་ཚོད་ཡོད། དཔེ་ཆ་ནང་ག་ག་ཚོད་ཡོད། ཨ་ཡ་ག་ཚོད་ལེན། ཝ་ཡི་ཀེ་གྲོགས་ཡོད། ཨ་ཡི་ཀེ་སིང་ལང་སི་ད། ད་དཔེ་ཆ་གྲ་སྒྲིག་ཡོད་ར། སང་ཉིན་ད་གུང་སེང་སང་ཉིན་ད་ག་རེ་ཟ་དེ་རྒྱུགས་སྤྲོད་གྲ་སྒྲིག་ཡོད་ར། དཔེ་ཆ་ནང་ག་ཚོད་རྒྱུགས་སྤྲད་ཡོད། 16། དཔེ་ཆ་ནང་ག་16་ཡོད། ཨ་ཡི་ཀེ། སིང་ལང་སིང་ལང་སི། ད་དེ་ཕྲུ་གུ་ཆུང་བ་འདི་ཚོ་རེད། རྒན་པོ་འདི་ཚོ་དེ་དཔེ་ཆ་མཉམ་དུ་སྐྱོར་བསྡད་ཤག་ཁོ་ཚོ་དཔེ་ཆ་སྐྱོར་བསྡད་ཤག་ད་ཁྱོད་ཚོ་ག་རེ་སྐྱོར་གི་ཡོད་ལ་ད། ག་རེ་སྐྱོར་གི་ཡོད་ལ་ད། ག་རེ་སྐྱོར་གི་ཡོད། མངོན་འདོད་རྒྱན་སྐྱོར་བསྡད། གྲོགས་དེ་མངོན་འདོད་རྒྱན་གྲོགས་དེ་ད། ཐང་ནང་ཡོད་ར། ཨོ་ད། ཁོ་ཡང་ཅོ་ཅོ་འདི་རེད་དེ། ཅོ་སྒོམ་ཆེན། ཁྱོད་ག་རེ་རྒྱུགས་སྤྲད་ཡོད་ད་ལོ། ད་ལོ་འགྲེལ་པ་དོན་གསལ་ཅིག་སྤྲད་པ་སོང་ལོ། ད་འགྲེལ་པ་དོན་གསལ། ཨ་ལས་ད་འགྲེལ་པ་དོན་གསལ་ད་ན་མ་རེད་ད། དཔེ་ཆ་ཟེར་ན། ཨ་ལས་ད་ནི་རྩ་བ་གསུམ་སྐྱོར་དེ་ཡ། རྩ་བ་གསུམ་སྐྱོར་དེ་ཡོད། རྩ་བ་གསུམ་ད་དེ་ཡང་ཁོ། ཟིང་ཚ་བ་ཡོད་ད། ཏི་རིག་འཛིན་གྲྭ་ལས་དེ་རྩ་བ་མངོན་འདོད་རྒྱན་དང་དབུ་མ་འཇུག་པ་གཉིས་ཀ་རྒྱུགས་སྤྲད་རེད་ད། ཐང་ཐང་སྤྲད་རེད་ད། ངའི་རྒྱུགས་ལེན་ཡིན་པ་དེ་དེ། ད་འོ་འགྲོ་གི་ཡོད་པས། ཨོ་ཁྲག་ཁྲག་ཁྲག་སང་ཉིན་རྩ་བ་གསུམ་ཀ་ཁྲག་ཁྲག་བསྟན་ནས་བིས་ཀིཊ་གཅིག་དང་ཇ་མངར་མོ་གཅིག་ཡོད་ད་ཁྱེད་རང་ལ། ལགས་སོ་ལགས་སོ། ཨོ། ཁོང་ཚོ་ཤེས་དགོས་མ་རེད་ད། དཔེ་ཡག་པོ་ཡོད་རེད་ད། རྩ་བ་གསུམ་ག་སྤྲད་མཁན་འདི་ཚོ་རེད། རྩ་བ་གསུམ་ག་སྤྲད་མཁན་འདྲ་འདྲ་ལེ་རེད་ད། ད་ཡང་ཕ་གི་ཡུ་ཊུབ་པར་ཅིག་འདུག་ཡུ་ཊུབ་པར་དེ་རིང་ཡུ་ཊུབ་པར་སྐྱག་པ་ཤོར་བསྡད་ཤག་སང་ཉིན་ད་འདི་རེད་ད། ཁྱེད་རང་ཚོ་རྒྱུགས་སྤྲོད་རེད་ད། ད་སང་ཉིན་ང་ཚོ་ད་རྒྱུགས་སྤྲོད་ཅིག་རེད་ཤག་ད་ཁྱེད་རང་ག་རེ་སྦྱངས་བསྡད། ཁྱེད་རང་ག་རེ་སྦྱངས་བསྡད། སྦྱང་དགོས་མ་རེད་ད། ད་སྦྱང་རྒྱུ་དེ་ཚོ་སྦྱངས་ཚར་རེད། ད་སྐྱོར་གྱི་དུས་མ་སྤར་དུ་སླེབས་སོང་། འདི་ཆ་ཚང་སྐྱོར་ཡིན། ག་རེ་སྐྱོར་བསྡད། ད་དབུ་མ་འཇུག་པ་བྱས། མངོན་འདོད་རྒྱན་བྱས། མཛོད་རྩ་བ་བྱས། ད་དེ་ནས་ཡ་འདུལ་སྡོམ་ཐེག་པ་18་བཟོས་ཡིན་ན། ཤོག་གུ་ལ་ད་ཤོག་གུ་ཤོག་ལྷེ་ག་ཚོད། ཤོག་གུ་ག་ཚོད་བཟོས། ཤོག་གུ་18་བཟོས། འདུལ་སྡོམ་རེད་པས། ཨོ་འདུལ་སྡོམ་ཡིན་ན་ད་ཐེག་པ་18་མ་གཏོགས་སྤྲད་ཀྱི་མེད། ཤོག་གུ་8་མ་གཏོགས། འགྲོ་གི་ཡོད་རྒྱུ་མ་རེད། འདི་མ་འདི་ཡང་འགྲོ་གི་མ་རེད། འདི་ཡི་རེད་ད། རེད་རེད། ད་སྦྱང་སྦྱང་ང་སྦྱང་ང་། ཤུགས་རྒྱབ་པ་ཤུགས་རྒྱབ་པ། ཡ་ད་སང་ཉིན་ཡང་བཀྲ་ཤིས་བདེ་ལེགས་ཡོད་ད། ཨོ་ཡ་ད་དེ་ཚོ་ཕྲུ་གུ་གསར་པ་དེ་ཚོ་རེད་ད། ཁོ་ཚོ་ཞིབ་སྦྱང་འདུག་ད། ད་དེ་གཅིག་སྦྱང་འདུག་ད། ད་རྒན་ལགས་ག་རེ་སྐྱོར་བསྡད་ཡོད། མཛོད་རྩ་བ། མཛོད་རྩ་བ་སྐྱོར་བསྡད་ཡོད། ད་གྲ་སྒྲིག་ཡོད་ར། སང་ཉིན་རྒྱུགས་སྤྲོད་སང་ཉིན་རེད་དོ་ད། གྲ་སྒྲིག་ཡོད་ར། དཔེ་ཆ་སྟོན་ད་ཆོག་རམ། དཔེ་ཆ་ལྟ་ད་ཆོག་ག་རེ་འགྲོ་ཆགས་བསྡད་ཤག་རྩ་བ་གསུམ་ཀ་ཡོད་པས། ཡོད། ཨ་ཡིན་ཀྱེ་འགྲིག་ཤག་འགྲིག་ཤག་ཡ་ད་སང་ཉིན་བཀྲ་ཤིས་བདེ་ལེགས་ཡོད་ད། ཨོ་ཡ། ད་དེ་ནི་རེད་ཤག་ད་ཕྲུ་གུ་དེ་ཚོ་རྒྱུགས་སྤྲོད་ཀྱི་དངངས་སྐྲག་ཞིག་ཡོད་ར་ད། རྒྱུགས་སྤྲོད་ཀྱི་དངངས་སྐྲག་དེ་གིས་ད་ཁོང་ཚོ་ཞུ་ཅི་སྦྱངས་བསྡད་ཤག་ད། ཁ་སང་སྔ་མ་ནས་སྦྱངས་བསྡད་ཡོད་རེད་ད། གང་ལ་ད་ཕྲུ་གུ་ཆུང་བ་དེ་ཚོ་ག་ནས་སྦྱངས་སྟོན་དགོས། ཝ་ཡི་ཀྱེ། ད་ཡོ་ཡེ། རྒྱུགས་སྤྲོད་གྲ་སྒྲིག་ཡོད་རེད། ཡོད་རེད། ཤོག་གུ་ག་ཚོད་སྤྲད། དཔེ་ཆ་ནང་ག་ཚོད་ཡོད། དཔེ་ཆ་ནང་ག་ཚོད་ཡོད། མང་དྲགས་ནས་འགྲིག་གི་ཡོད་ས་མ་རེད་ད་རེད། 10་ཡོད་རེད། 10་ཡོད་རེད། དཔེ་ཆ་སྣ་ཁ་10་ཡོད། དགུ་ཡོད། རང་གི་དཔེ་ཆ་སྣ་ཁ་དགུ་ཡོད་ལ་ད། ད་སྒང་ལ་རྒན་པ་དེ་ཚོ་བློ་རྒྱུགས་ཚར་ཚར་ཤག་ད་དེ་རིང་སློབ་གྲྭ་ཕྲུ་གུ་དེ་ཚོ་བློ་རྒྱུགས་དབུ་བཙུགས་ཡས་དེ་ནས་རེད་ཤག་ད་དེ་ཁོང་ཚོ་སྦྱངས་བསྡད་དོ། གནམ་གཤིས་དཔེ་སྐྱིད་པོ་རེད་ཤག་ད་དེ་རིང་། ད་རྒྱུགས་སྤྲོད་ཨ་ལེ་ད་རྒྱུགས་སྤྲོད། རྒྱུགས་སྤྲོད་ཚར་ཟེར། ན་ཡི་གེ་ད་རྒྱུགས་སྤྲོད་ར་དེ། སློབ་གྲྭ་ཕྲུ་གུ་དེ་ཚོ་རེད་ཤག་ད་རྒན་པ་དེ་ཚོ་ཚར་ཚར་རེད། རྒྱུགས་སྤྲོད། སློབ་གྲྭ་ཕྲུ་གུ་དེ་ཚོ་རྒྱུགས་སྤྲོད་ད། རྒྱུགས་སྤྲོད་ཚར་རེད། ཚར་རེད། ཚར་ར། ག་རེ་ག་རེ་བྲིས། སྐྱབས་འགྲོ། བདེན་པ་ཡོད་མེད་གང་མེད་མ། ང་རང་དགེ་བའི། དགེ་བའི་ཞབས་བརྟན་ར། དགེ་བའི་ཞབས་བརྟན། ཚད་མེད་ཡོན་ཏན། དགེ། དགའ་ལྡན་ལྷ་བརྒྱའི་ དགའ་ལྡན་ལྷ་བརྒྱའི་ཐབས་མཁས་ཐུགས་རྗེ། ཐབས་མཁས་ཐུགས་རྗེ་སྤྲད་རོགས། དགེ་གསུམ་ཐུགས་རྗེ། ཡག་པོ་སྤྲད་འདུག་ད། ད་ལོ་ཡར་རྒྱས་འགྲོ་དང་ཁོ། འདི་རྒྱུགས་ག་ནས་འགྲོ་དེ་འདི་ཤེས་ཏེ། ཐུབ་པའི་གཟུངས་སྔགས། རྒྱལ་བའི་མཚན་སྔགས། སྨན་བླའི་གཟུངས་སྔགས། སྨན་བླའི་གཟུངས་སྔགས། ཚེ་གཟུངས། ཚེ་གཟུངས་བྲིས་ཤག་རྣམ་རྒྱལ་མའི་གཟུངས་བསྡུས་པ། རྣམ་རྒྱལ་མའི་གཟུངས་བསྡུས་པ་བྲིས་ཤག་སྒྲོལ་དཀར་གྱི་གཟུངས་བསྡུས་པ། གཟུངས་སྔགས། བྲིས་འདུག་ད། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ་བྲིས་རོགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་དེ་གུ་རུའི་མཚན་སྔགས། གུ་རུའི་མཚན་སྔགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་བྲིས་རོགས། སུས་བྲིས་རེད། སྣང་བ་ནི་གི་བྲིས། ཝའི་ཀྱེ།